རྩེ་མོ་དེ་འོག་ནས་ཡར་འཐེན་བྱས་གོ་དུས་སྒང་ལ་ཡར་ཕྱིན། ཕྱིན་ཚར་བའི་རྗེས་ལ་ཡ། ཕུབ་དེ་བྲིས་ནས། ཕུབ་དེ། ཁ་བ་ཞྭ་ཡི་སྟོད་ཕུབ་འདྲ་ཟེར་དུས་འདྲ་པོ་ཡོད་རེད་དེ། ཡིན་ནའི་ལས་མ་མཚུངས་པ་ག་རེ་ཡོད་ཟེར་ན། ཞྭ་དེ་གི་ཕུབ་ཀྱི་རྩེ་མོ་དེ་ཡར་ཅུང་ཟད་བཀུག་དགོས་ཀྱི་རེད། འོ་དེ་གཅིག་བྱས། དེ་ནས་ནན་འབྲུ། གཉིས་པ་ཆུང་ཚེག་དེ་ནས་འཁྱོག་ཆོད། ཆོད་དེ་ནན་འབྲུ་ལ་མ་ཐུག་བྱས་གོ་དུས་སྒང་ལ་ཡར་ཕྱིན། ཕྱིན་ཚར་བའི་རྗེས་ལ་ཡ་ད་ང་ཚོ་ལྡེམ་སྒང་དེ་ནང་ལོགས་ནན་འབྲུ་ནས་མར་སྦོམ་པོ་བྲིས། ཐིག་རིས་དང་། རྐང་ཐིག་སྒང་ལ་ཡར་ཕྱིན། ད་ང་ཚོ་དེ། དེང་གི་ཡར་བཀུག་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། འདིའི་བར་དུ་དེ་ལ་ཡ་ང་ཚོ་དཀར་ཆ་ཆུང་ཆུང་ཞིག་ཐོན་ཡོད་རེད། འོ་དེ་གཅིག་བྱས། དེ་ནས་འོག་ནས་ཡར་འགྲོ་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར། གལ་སྲིད་ཁ་ཐུག་བྲིས་པ་ཡིན་ན་འདིའི་བར་དུ་དེ་གྲུ་གསུམ། དཀར་ཆ་གྲུ་གསུམ་ཆེན་པོ་ཞིག་ཐོན་ཡོང་དགོས་རེད། དེ་སོང་ཙང་མཛེས་ཆའི་སྒང་ལ་སྐྱོན་རྒྱག་གི་ཡོད་རེད། དེ་སོང་ཙང་ང་ཚོ་འོག་ནས་ཡར་འཐེན་དགོས་ཡག་དེ་ཐུགས་ལ་ངེས་པ་ཅིག་གནང་། ཨ་ནི་ཚིག་ཐུང་བྲིས་རྗེས་ཞྭ་དེ་གྲུབ་པ་བྱས། ཟ་དེ་བྲིས་ཡོང་དུས། མགོ་ཐིག་སྒང་ལ་ཡས་ཆོད། ཡས་ཆོད་བྲིས་ཚར་བའི་རྗེས་ལ་ཡ་དཀྱིལ་ཐིག་སྒང་ལ་ཡ། ཟ་འབྲུ། སྨད་ཐིག་སྒང་ལ་ཡ། མས་ཆོད། ད་དེ་གསུམ་བཟོ་ལྟ་གཅིག་པ་མ་རེད། དེ་གསུམ་ལ་ལྷན་རྒྱས་ཀྱིས་དེ་གཟིགས། གཟིགས་ཚར་བའི་རྗེས་ལ་ཡ་ད་ང་ཚོ། ཡས་ཆོད་ནས་མར་ཁ་ཐུག་དྲང་འཐེན་ཞིག་འཐེན། ད་དྲང་འཐེན་གྱི་ཚད་གཞི་དེ་ག་རེ་རེད་ཟེར་ན། དེ་ནས་ཚུར་མས་ཆོད་དེ་དང་། མར་འཐེན་ཡག་གི་དྲང་འཐེན་དེ་གཉིས་གཉིས་སྨྱུ་གུའི་ཁ་མ་གྲལ་རིམ་གཅིག་སྒང་ལ་ཕྱིན་པ་བྱས་ན། ཨ་ནི་ཟ་ཡི་མཛེས་ཆ་དེ་ཐོན་ཡོང་གི་རེད། འོ་འདུག་བྱས་བྱས་ང་ཚོ་ཚིག་ཐུང་བྲིས་བྱས་ཟ་དེ་གྲུབ་པ་བྱས། འ་དེ་བྲིས་ཡོང་དུས་མགོ་ཐིག་སྒང་ནན་འབྲུ་ཆུང་ཚེག་བྲིས་ཚར་བའི་རྗེས་ལ་ཡང་ང་ཚོ་སྨྱུ་གུའི་ཕྱི་ཟུར་ནས་ནན་འབྲུ་ཕྱི་ཟུར་ཟེར་བ། དེ་ནས་མར་དྲང་འཐེན་དེ་འཐེན། ད་སྔ་ཟུར་དེ་ཐིག་ལ་ཡང་སླེབས་ཡོད་མ་རེད། ཕྱི་ཟུར་དེ་ཐིག་ལ་ཡང་སླེབས་བྱས། བྱས་ཚར་བའི་རྗེས་ལ་ཡང་ང་ཚོ་མདུན་གྱི་དྲང་འཐེན་དེ། སྨྱུ་གུའི་སྔ་ཟུར་དེ་ཐིག་སྒང་ཏག་ཏག་ཕྱིན། ཕྱི་ཟུར་དེ་ཐིག་ནས་ཅུང་ཟད་མར་བྲོས་པ་བྱས། འོ་འདུག་སེ་བྲིས་དགོས་ཀྱི་རེད། དེ་ཡིན་གཅིག་མིན་གཉིས་ཀྱོག་དགོས་ཡ་ཡོད་མ་རེད། འོ་དེ་འདྲས་ཞུས། ཚིག་ཐུང་དེ་བྲིས་ན། འོ་འདུག་སེ་བྱས་བྱས་འ་དེ་གྲུབ་པ་བྱས། ཡ་དེ་བྲིས་ཡིན་ད། ཡ་དེ་ག་རེ་ཟེར་ན། མགོ་ཐིག་ནས་མར་ཁ་ཐུག་འཐེན། དྲང་འཛུམ། འཛུམ། བྲིས་ཚར་བའི་རྗེས་ལ་ཡ་ག་རེ་ཟེར་ན། དྲང་ཞབས། ད་དཀྱིལ་ཐིག་ནས་འགོ་བཙུགས་ཡ་ཡ་གཅིག་པུ་རེད་བ། དྲང་ཞབས། ཞབས་དེ་ཅུང་ཟད་རིང་ཙམ་འཐེན། འཐེན་ཚར་བའི་རྗེས་ལ་ཡ། དྲང་འཐེན། དེང་གི་ཞབས་དེ་ག་ལ་མར་གཏུགས་བྱས་ན་འགྲིག་གི་རེད། དེའི་རྗེས་ལ་ཡང་ང་ཚོ་ཚིག་ཐུང་དེ་བྲིས། ཨ་ནི་ཡ་དེ་དེ་འདྲས་སུ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། གཤམ་ལ་ང་ཚོ་སྡེ་པ་བདུན་པ་ར་དེ་བྲིས་ཀྱིན་ད། ར་དེ་དེ་བྲིས་ཡོང་དུས། མགོ་ཐིག་ནས་མར། ང་ཚོ་དེ་ལྡེམ་སྣ་དེ་བྲིས། ལྡེམ་སྣའི་གི་ཕྱི་ཟུར་དེ་ག་རེ་ཟེར་ན། དཀྱིལ་ཐིག་སྒང་ལ་བཞག་བཞག་ཚར་བའི་རྗེས་ལ་ཡང་ང་ཚོ་ལྡེམ་སྒང་དེ་བྲིས་ཀྱིན་ད། ད་དེ་ཁ་ཅིག་གིས་འདི་ལྡེམ་སྒང་མ་རེད། ད་འདི་ཟབ་ཆུ་རེད་ཟེར་བ། ད་ང་གང་ལྟར་ང་ཚོ་འདི་གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རས་ཀྱི་ལྡེམ་སྣའི་གི་རྩེ་དེ་དང་། འོ་འདི་གཉིས་གཉིས། འོག་གི་རྐང་པ་འདི་གཉིས་གཉིས་ཁ་ཐུག་བསྡད་པ་བྱེད་ཡ་བྱེད། དེ་བསྡད་པ་ཡིན་ན། ཚིག་ཐུང་བྲིས་ཡོང་དུས་འོག་གི་དཀར་ཆ་དེ་ཆེ་ཆུང་གཅིག་པ་བསྡད་ཡོང་གི་རེད། དེ་འདྲས་བྱས་བྱས་ཨ་ནི་ང་ཚོ་ར་དེ་གྲུབ་པ་བྱས། གཤམ་ལ་ང་ཚོ་ལ་བྲིས་ཀྱིན་ད། ལ་དེ། མགོ་ཐིག་སྒང་ལ་ནན་འབྲུ་ཆུང་ཚེག་དེ་ནས་ནན་འབྲུ་ཕྱི་ཟུར་ནས། དྲང་འཐེན་འཐེན། དྲང་འཐེན་འཐེན་ཚར་བའི་རྗེས་ལ་ཡང་ནན་འབྲུ་སྔ་ཟུར་ནས། དྲང་ཞབས་འཐེན། དྲང་ཞབས་འཐེན་ཚར་བའི་རྗེས་ལ་ཡང་ང་ཚོ།